དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཙན་བྱོལ་བོད་མིའི་སློབ་གྲྭ་ཁག་27ནས་སློབ་ཕྲུག་605ལྷན་འཛོམས་ཐོག་ས་གནས་མི་འདྲ་བ་ཁག་བཞིའི་ནང་ཆ་བགོས་ཀྱིས་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འདུ་འཛོམས་གནང་བཞིན་ཡོད་པ་རེད། འདི་ཡང་ཉེ་ལམ་གོ་པལ་པུར་བོད་ཁྱིམ་སློབ་གྲྭའི་ནང་ཧི་མ་ཅལ་ཁུལ་གྱི་སློབ་གྲྭའི་འདུ་འཛོམས་ཐོག་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་མཆོག་གིས། བོད་ནང་ལ་རྒྱ་མི་གི་དེང་སང་གི་སྲིད་བྱུས་གསར་པ་དེ་ག་རེད། ཕྲུ་གུ་ལོ་4ནས་18བར་དུ་ཨ་ནི་གཏན་འཇགས་ཀྱི་ཉལ་ཁང་ནང་ལ་ཁྲིད་ཕྱིན་ནས། བོད་པའི་སྐད་ཡིག་ཟེར་གོ་ཡག་དང་ཐོས་ཡག་དང་བོད་ཡིག་ཟེར་སྦྱང་ཡག་གི་ཁོར་ཡུག་རྩ་བ་ཉིད་ནས་མེད་པ་བཟོས་ནས། བོད་པ་དེ་བོད་པའི་ཕྲུ་གུ་དེ་ཚོ་རྒྱ་མི་རྒྱ་རྐྱང་བཟོ་ཡག་གི་ཐབས་ལམ་ཅིག་འཚོལ་བསྡད་པ། དེ་འདྲ་སོང་ཙང་ང་རང་ཚོ་རྒྱ་གར་ནང་ལ་ཡོད་པ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་དེ་ཚོ་རང་དབང་ཡོད་པའི་རྒྱལ་ཁབ་ནང་སླེབས་བསྡད་པ་དེ་ཚོ་ད་བོད་སྐད་རྒྱབ་ཡག་བོད་ཡིག་སྦྱང་ཡག་རིག་གཞུང་རྒྱུན་འཛིན་བྱེད་ཡག་གི་གོ་སྐབས་བཟང་པོ་འདི་ཁྱེད་ཚོ་ནམ་ཡང་མ་བརླག་པ་བྱས་ནས་ཧུར་བརྩོན་ཐོག་ནས་ཨ་ནི་སྦྱང་ཡག་དང་བདག་པོ་རྒྱག་ཡག་དེ་ཁྱེད་ཚོ་འགན་ཆགས་འདུག། ཡང་འདི་དང་ཕྱོགས་མཚུངས་ལྡེ་ར་ལྡུན་ཁུལ་གྱི་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འདུ་འཛོམས་དེ་བཞིན་མ་སུ་རི་བོད་ཁྱིམ་སློབ་གྲྭའི་ནང་འགོ་འཛུགས་གནང་ཡོད་པ་དང་། ད་ལན་གྱི་འདུ་འཛོམས་འདིའི་ནང་ལོགས་ལ་བྱེད་སྒོ་རྣམ་གཞག་འདྲ་བོ་ཅིག་ལ་དཔེ་བཞག་པ་ཡིན་ན། ང་ཚོ་བྱེད་སྒོ་ད་མ་འདྲ་བ་བདུན་འདྲ་བོ་ཅིག་ང་ཚོ་ངོས་འཛིན་ཞུ་གི་ཡོད། གང་ཡིན་ཟེར་ན་བྱེད་སྒོ་འདི་ཨ་ནི་རྩོམ་རིག་དང་ཁོ་རིག་གཞུང་དང་འབྲེལ་བ་ཆགས་ཀྱི་ཡོད་འདུག་ག་ནི་རྩོམ་རིག་གི་ཐོག་ནས་ཨ་ནི་བོད་སྐད་ཀྱི་བགྲོ་གླེང་དང་དབྱིན་ཇིའི་གི་བགྲོ་གླེང་། ད་ག་ནང་བཞིན་གྱི་ཨ་ནི་བོད་སྐད་ཀྱི་ཐོག་ནས་སྙན་ཚིག་གྱེར་འདོན་བྱེད་ཡ་དང་དབྱིན་ཇིའི་གི་ཐོག་ནས་ཨ་ནི་སྙན་ཚིག་གྱེར་འདོན་བྱེད་ཡ། དེ་མ་ཡིན་པའི་གི་རིག་གཞུང་དང་འབྲེལ་བ་ཡོད་པའི་གི་ཐོག་ནས་གཏམ་བརྗོད། ཨ་ནི་གསུང་བཤད། འཁྲབ་བཤད་ཟེར་ལབ་ནས་བྱེད་སྒོ་མ་འདྲ་བ་བདུན་ཞིག་ང་ཚོ་འདུག་སེ་ནས་གོ་སྒྲིག་བྱེད་ཀྱི་ཡོད་ཟེར་ལབ་ནས་ཞུ་ཡས་ཡིན། གཞི་རྩའི་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འདུ་འཛོམས་འདིའི་ནང་སློབ་གྲྭ་སོ་སོའི་འཛིན་རིམ་དྲུག་པ་ནས་དགུ་པ་བར་གྱི་སློབ་ཕྲུག་ཚོས་སྙན་རྩོམ་གྱེར་འདོན་དང་བགྲོ་གླེང་། དགོད་བྲོའི་གཏམ་བརྗོད། གཞས་སྣ་འཁྲབ་སྟོན་སོགས་གནང་གི་ཡོད་པ་དང་། ཚེས་6དང་7ཉིན་གཉིས་ཀྱི་རིང་ཧི་མ་ཅལ་ཁུལ་གྱི་སློབ་གྲྭ་ཁག་དང་ལ་དྭགས་གཙོས་པའི་སློབ་གྲྭ་ཁག་བརྒྱད་གོ་པལ་པུར་དུ་འདུ་འཛོམས་གནང་ཡོད་པ་དང་། ལྡེ་ར་ལྡུན་ཁུལ་གྱི་སློབ་གྲྭ་ཁག་བདུན་མ་སུ་རི་བོད་ཁྱིམ་དུ་འདུ་འཛོམས། ཡང་འདི་ཚེས་12དང་13ཉིན་གཉིས་ཀྱི་རིང་རྒྱ་གར་ལྷོ་ཕྱོགས་ཁུལ་གྱི་སློབ་གྲྭ་ཁག་དྲུག་སྦེལ་ཀོབ་ཏུ་འདུ་འཛོམས་གནང་རྒྱུ་ཡིན་པ་དང་། དེ་བཞིན་གོང་ཚེས་དང་རྒྱ་གར་བྱང་ཤར་ཁུལ་གྱི་སློབ་གྲྭ་ཁག་དྲུག་ཀ་ལོན་སྦུག་སམ་བྷོ་ཊའི་སློབ་གྲྭའི་ནང་དུ་འདུ་འཛོམས་གནང་རྒྱུ་བཅས་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།